ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ཨ་རི་ཡིས་ནུས་ཤུགས་གཅིག་ཏུ་སྤུངས་ནས་རྒྱ་ནག་ལ་ཁ་གཏད་གཅོག་ཆེད། གཟའ་འཁོར་གོང་མའི་རེས་གཟའ་པ་སངས་ཉིན་ལ། ཨ་རིའི་གྲོས་ཚོགས་འོག་མས་2022ལོར་ཨ་རི་དང་རྒྱ་ནག་བར་གྱི་འབྲེལ་འཛུགས་སྐོར་གྱི་ཁྲིམས་འཆར་ཞིག་ལ་གྲོས་འཆམ་བྱུང་འདུག་དེས་ན་ཐེངས་འདིའི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་གོང་ཞུས་ཀྱི་ཁྲིམས་འཆར་དེ་ཡི་སྐོར་ནས། ད་ལྟ་ཨ་རིའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས་གདན་འདྲེན་ཞུས་ནས་བགྲོ་གླེང་ཞུ་གི་ཡིན། ཐོག་མར་བསྟན་ཆོས་ལགས་དེ་རིང་ང་ཚོ་ཀུན་གླེང་ལས་རིམ་ནང་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་གཟའ་འཁོར་གོང་མའི་རེས་གཟའ་པ་སངས་ཉིན་ལ་ད་ཨ་རིའི་གྲོས་ཚོགས་འོག་མའི་ནང་ལ་ད་2022ལོ་ལ་ཨ་རྒྱ་གཉིས་བར་གྱི་འབྲེལ་འཛུགས་སྐོར་གྱི་ཁྲིམས་འཆར་གསར་པ་ཞིག་ལ་གྲོས་འཆམ་བྱུང་འདུག་ཐོག་མ་དེ་ལ་ད་བསྟན་ཆོས་ལགས་ནས་ད་ཁྲིམས་འཆར་དེ་གི་ནང་དོན་དང་གི་དོན་ཚན་གཙོ་བོ་ག་རེ་ག་རེ་འཁོད་ཡོད་མེད་དེ་ཚོའི་སྐོར་ནས་ང་ཚོ་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ལགས་ལགས་སོ། བཀྲ་ཤིས་བདེ་ལེགས་ཚེ་རིང་དབང་མོ་ལགས། Thank you། ཐུགས་རྗེ་གནང་། ད་རེས་གྲོས་འཆར་ད་ལྟ་ཁྱེད་གསུངས་པ་དེ་ཨ་རི་གི་ཨ་ནི་འགྲན་བསྡུར་གྱི་ཁྲིམས་འཆར་དེ་རེད། འདི་ཟླ་ཉིན་ལོ་གྲས་གནང་གི་ཡོད་ན་གྲོས་ཚོགས་གོང་མའི་སྦུག་དེ་ལ་ཡང་Innovation and Competition Act ཟེར་བའི་ཁྲིམས་འཆར་ཅིག་གཏན་འབེབས་བྱུང་བ་རེད། དེ་གཞིར་བཟུང་ད་རེས་ཀྱི་གྲོས་ཚོགས་འོག་མ་སྦུག་དེ་ནས་ཨ་ནི་ཁྲིམས་འཆར་ཅིག་གཏན་འབེབས་བྱུང་རྗེས་འདི་གཙོ་བོ་དེ་ཨ་ནི་ཨ་མི་རི་ཀ་ནང་ལོགས་ལ་ཨ་མི་རི་ཀ་ནས་ད་རྒྱ་ནག་ལ་འགྲན་བསྡུར་ཐོན་པའི་གི་ཨ་ནི་ཁྲིམས་འཆར་ཟེར་དེའི་སྦུག་དེ་ལ་ཨ་ནི་ཤོག་ལྷེ་མང་པོ་རྒྱ་ཆེན་པོ་ཞེ་པོ་ཞིག་རེད་ཤག་ཁྲིམས་འཆར་དེ་ཤོག་ལྷེ་3000མན་ཙམ་ཅིག་འདུག་ཨ་ནི་ཡིན་ནའི་དེའི་སྦུག་དེ་ང་ཚོ་བོད་པའི་ཐོག་ལ་གནད་འགག་ཁ་ཤས་ཅིག་འདུག་དེའི་སྦུག་དེ་རྒྱ་ནག་མཉམ་དུ་དམིགས་བསལ་གྱི་ཁྲིམས་འཆར་འགྲན་བསྡུར་གྱི་ཁྲིམས་འཆར་ཡིན་དུས་ཙམ་པ་ཨ་ནི་ད་ལྟ་ཨ་མི་རི་ཀ་ནང་ལོགས་ལ་ད་ཚོང་འབྲེལ་གྱི་ཐོག་ནས་རྒྱ་ནག་ནས་བཟོས་པའི་ཅ་ལག་མང་པོ་ཞིག་ཡོང་གི་ཡོད་རེད་པ། དེ་ཚོ་མང་པོ་ད་ཨ་མི་རི་ཀ་ནང་ལོགས་ལ་བཟོས་ཐུབ་ཡ་རྒྱ་ནག་སྒང་དེ་ལ་ཚོང་ཡོང་ཡ་ཨ་ནི་རེ་བ་བཅོལ་མ་དགོས་པའི་ཐོག་ནས་ཨ་མི་རི་ཀ་རང་གི་ནང་ལོགས་ལ་ནུས་ཤུགས་དེ་ཡ་ཆེ་རུ་བཏང་བྱས་ནས་ཨ་ནི་སོ་སོའི་གི་བྱེད་ཐུབ་ཡག་གི་འདིའི་ངོ་བོ་ནང་ལོགས་འདུག་འདི་དང་མཉམ་དུ་མཐུད་དུས་ཙམ་པ་ཨ་ནི་ཚོང་འབྲེལ་གྱི་འབྲེལ་བ་བྱེད་དུས་ཙམ་པ་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་རྒྱ་ནག་གི་ཨ་ནི་ཁྲིམས་ཀྱི་དམངས་གཙོ་མེད་པའི་ལུང་པ་ཅིག་དང་ཁྲིམས་ཀྱི་དབང་འཛིན་བྱེད་མཁན་ལུང་པ་ཅིག་ཡིན་དུས་ཙམ་པ་དེ་ཚོ་ཨ་ནི་དོ་པོ་མ་བཏང་བྱས་བྱས་ནས་དེ་ག་རེ་ཟ་དོ་སྣང་བྱེད་དགོས་ཡག་གི་ཁྲིམས་འཆར་དེའི་ནང་ལོགས་བཏོན་དུས་ཨ་ནི་བོད་སྒང་དེ་བོད་གཅིག་པོ་མ་རེད། ཨ་ནི་ཝི་གར་སྒང་དེ་ལས་གནས་ཚུལ་མང་པོ་ཞིག་དེ་བུ་དེ་བཏོན་འདུག་ད་བོད་སྒང་དེ་དམིགས་བསལ་ད་ལྟ་བཀའ་འདྲི་གནང་དུས་ཙམ་པ་ཨ་ནི་གནད་འགག་ཆེ་ཤོས་གཅིག་ཨ་ནི་ད་ལྟ་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་དམིགས་བསལ་བོད་སྒང་དེ་དམིགས་བསལ་འབྲེལ་མཐུད་པ་ཅིག་ཡོད་པ་དེ་འབྲེལ་མཐུད་པ་དེ་ཨ་ནི་ད་ལྟའི་གི་Under Secretary གི་ལེ་ཝལ་ཡོད་རེད་པ། འདིའི་གི་གནད་ཡོད་འདི་ལས་དམའ་མིན་པ་ཅིག་བསྐོ་བཞག་གནང་དགོས་རེད་ཟེར་ཡ་འདི་གནད་འགག་ཅིག་འདུག་ད་ག་ནང་བཞིན་ད་ལྟ་ཁྲེན་ཏུའུ་ལ་ཡོད་པའི་གི་ཨ་རིའི་གཞུང་ཚབ་འདི་སྒོ་བརྒྱབ་ཡོད་རེད་པ། འདི་ཡིན་དུས་ཙམ་པ་ཨ་ནི་ནམ་རྒྱུན་ཡིན་ན་ཁྲེན་ཏུའུ་གི་ལས་ཁུངས་འདི་སྦུག་ལ་བོད་ལ་དམིགས་བསལ་གྱི་ཨ་ནི་གཟིགས་རྟོག་གནང་མཁན་གྱི་ལས་ཁུངས་ཅིག་ཡོད་རེད། འདི་ཨ་ནི་པེ་ཅིང་གི་ལས་ཁུངས་ནང་པེ་ཅིང་གི་ཨ་ནི་གཞུང་ཚབ་སྦུག་ལ་དེ་འདྲས་ཀྱི་དམིགས་བསལ་བོད་ལ་ལྟ་སྐྱོང་བྱེད་མཁན་ཨ་ནི་ལས་བྱེད་པ་གཉིས་ལས་མ་ཉུང་བ་བྱེད་ཆོག་ཅིག་དགོས་ཀྱི་འདུག་ཟེར་ཡ་སོགས་པ་འདིའི་ནང་ལོགས་དེ་ཨ་ནི་གནད་དོན་མང་པོ་འདུག་ད་ག་ནང་བཞིན་ཨ་ནི་ད་ལྟ་ཆོས་དད་རང་དབང་སྒང་དང་ཨ་ནི་ད་ལྟ་ང་ཚོའི་གི་བོད་ཀྱི་གནད་དོན་སྒང་དེ་ལ་འགྲོ་དུས་ཙམ་པ་ཨ་ནི་ལུང་པ་བསམ་བློ་བཏང་མཁན་འདྲ་པོ་དམངས་གཙོའི་ཅིག་ལུང་པ་ཡོད་མཁན་དེ་ཚོ་མཉམ་དུ་འབྲེལ་བ་བྱས་བྱས་ནས་ཨ་ནི་བོད་དོན་སྒང་དེ་ལ་ཤུགས་རྒྱབ་ཡ་དང་ཨ་ནི་རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ཡར་རྒྱས་འགྲོ་ཡ་ལ་ཤུགས་རྒྱབ་ཡ་དེ་འདྲའི་སྒང་དེ་ལ་སྒྲོམ་གཞི་འདི་སྒང་དེ་ཨ་ནི་གནད་དོན་མང་པོ་ཅིག་འཁོད་ཤག་ལགས་སེ། ད་བསྟན་ཆོས་ལགས་ནས་གོང་དུ་ད་ན་ནིང་ལོ་གི་སྤྱི་ཟླ་6པ་ནང་ལོགས་ལ་ད་ཡང་སྐབས་དེ་དུས་གྲོས་ཚོགས་གོང་མའི་ནང་ལ་ད་ཨ་རི་དང་རྒྱ་ནག་གི་འབྲེལ་འཛུགས་བྱེད་ཡ་ཐད་ནས་ཁྲིམས་འཆར་གཞན་པ་ཞིག་ལ་གྲོས་འཆམ་བྱུང་ཡོད་རེད་དེ་འདྲ་གསུངས་སོང་། ད་དེ་དང་ད་ཉེ་ཆར་ད་ཨ་རིའི་གྲོས་ཚོགས་འོག་མའི་ནང་གི་ཁྲིམས་འཆར་དེ་གཉིས་བར་ལ་ཅིག་འབྲེལ་བ་འདྲ་གང་ཡོད་ན་དེ་གཉིས་བར་ལ་ཅིག་ནང་དོན་སོགས་ཅིག་ད་དོན་ཚན་དེ་ཚོའི་བར་ལ་ཅིག་འདྲ་ས་དང་མ་འདྲ་ས་གཙོ་བོ་ག་རེ་ཡོད་རེད། ལགས་འོང་། ད་ལྟ་གྲོས་ཚོགས་གཙོ་བོ་གྲོས་ཚོགས་ཀྱི་ཕྱག་ལས་གནང་དུས་ཙམ་པ་གྲོས་ཚོགས་གོང་མ་ནས་ཁྲིམས་འཆར་ཅིག་བཏོན་གནང་ན། འདིའི་ཁྲིམས་འཆར་འདི་གྲོས་ཚོགས་འོག་མ་ནས་ཨ་ནི་ཡང་ ཡང་མིན་ན་དེ་རྒྱབ་སྐྱོར་གནང་གི་རེད། ཡང་མིན་ན་དེ་གཞི་བཟུང་གི་ཁྲིམས་འཆར་ཅིག་བཏོན་ན། ཨ་ནི་མཐའ་མའི་དེར་སླེབས་དུས་ཙམ་པ་ཁྲིམས་འཆར་གཉིས་ཆ་གྲོས་ཚོགས་མཉམ་དུ་མཐུད་བྱས་ནས་གྲོས་ཚོགས་གོང་མ་དང་འོག་མ་གཉིས་ཆ་ནས་ཐོན་ཚར་སོང་ན། ཨ་ནི་གཞི་ནས་སྲིད་འཛིན་རྩ་ལ་ཕེབས་ཡག་གི་ལམ་སྲོལ་འདུག་སེ་འགྲོ་གི་ཡོད་རེད། ཨ་ནི་ད་རེས་ཁྲིམས་འཆར་འདི་གྲོས་ཚོགས་གོང་མའི་གི་ཐོན་གནང་པའི་ཁྲིམས་འཆར་འདི་ད་གྲོས་ཚོགས་འོག་མས་བཏོན་གནང་དུས་ཙམ་པ་གཅིག་པ་རང་ཆགས་བསྡད་ཡོད་མ་རེད། གྲོས་ཚོགས་འོག་མས་ཐོན་གནང་ཡག་འདི་ཏིས་རྒྱ་ཞེ་དྲག་ཆེ་ཆགས་བསྡད་ཡོད་རེད། ཨ་ནི་འདིའི་སྒང་དེ་ལ་ཨ་ནི་ཡང་ད་ཐོན་གནང་དུས་ཙམ་པ་འདི་བུ་དེ་ད་ཨ་མི་རི་ཀ་གི་བོད་དང་རྒྱ་ནག་གི་གནས་ཚུལ་གཅིག་པོ་མ་རེད། ཨ་མི་རི་ཀ་གི་ཆབ་སྲིད་བུ་དེ་ནས་དགོས་ཡ་ད་དེ་འདྲ་མང་པོ་ཅིག་ཡ་ཚུད་དེ་དུས་རྒྱ་ཆེན་པོ་ཞེ་པོ་ཞིག་ཡིན་དུས་ད་འདིའི་ལམ་ཁ་འདི་མདུན་སྤོས་འགྲོ་ཡ་ལ་གྲོས་ཚོགས་གོང་མ་དང་གྲོས་ཚོགས་འོག་མའི་ཁྲིམས་འཆར་དེ་གཉིས་གཉིས་ཨ་ནི་མཉམ་དུ་བཀའ་བསྡུར་གནང་བྱས་ནས་ཨ་ནི་གཅིག་ག་འདི་ལ་མར་བབས། ཨ་ནི་འདུག་སེ་བྱས་ནས་ཕར་འགྲོ་དགོས་རེད། བྱས་ཙང་དེའི་ལམ་ཁ་དེ་ག་འདྲས་ཅིག་འགྲོ་འགྲོ་ཡོད་མེད་ང་ཚོ་ཚོད་དཔག་ད་ལྟ་ཞུ་ཡ་ཁག་པོ་རེད་ཤག་ལགས་སེ། ད་ནམ་རྒྱུན་ཨ་རི་གི་གྲོས་ཚོགས་ནང་ལ་ད་ཁྲིམས་འཆར་རིགས་འདྲ་མི་འདྲ་མང་པོ་ཞིག་བཀོད་ནས་ད་བགྲོ་གླེང་གནང་གི་ཡོད་རེད། ད་ཡིན་ནའི་ད་ལན་གྱི་ཁྲིམས་འཆར་དེ་ཡིན་ན་ད་བསྟན་ཆོས་ལགས་ཀྱིས་གོང་དུ་གསུངས་སོང་། ད་ཤོག་ལྷེ་3000་ལྷག་ཙམ་ཅིག་འདུག་ཟེར་གྱི་འདུག་ད་དེ་ནང་དོན་ཡིན་ན་ཧ་ལས་པའི་གཞི་རྒྱ་ཆེན་པོ་དང་། ད་དེ་ག་ནང་བཞིན་གྱི་དཔལ་འབྱོར་གྱི་འགྲོ་གྲོན་ཡིན་ན་ད་ཐེར་འབུམ་མང་པོ་དེ་འདྲ་འགྲོ་སོང་བཏང་སྟེ། ད་ཅིག་གང་ཅི་གི་ཐད་ནས་དམིགས་བསལ་ཞེ་པོ་ཅིག་ཆགས་ཡོད་ས་རེད། ད་བསྟན་ཆོས་ལགས་ནས་ད་ཉེ་ཆར་གྱི་ཁྲིམས་འཆར་དེ་ལ་ད་ནམ་རྒྱུན་གྱི་ཁྲིམས་འཆར་གཞན་པ་དེ་ཚོ་དང་ཅིག་མ་འདྲ་ས་གི་ཅིག་དམིགས་བསལ་གྱི་ཆ་འདྲ་པོ་ཅིག་ག་རེ་གཟིགས་ཡོད་ན། དམིགས་བསལ་གྱི་འདི་སྒང་དེ་ལ་རྒྱ་ནག་སྒང་དེ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་ཅིག་ཨ་མི་རི་ཀ་ནང་ལོགས་ལ་རེད་བ། ཨ་ནི་ད་ག་ནང་བཞིན་འདི་བུ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྒྱ་ནག་སྒང་དེ་དོ་སྣང་གཅིག་པོ་མ་ཡིན་པ་བོད་དོན་སྒང་དེ་དམིགས་བསལ་གྱི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་ཅིག་འདི་བུ་དེ་ལ་ཁྲིམས་འཆར་ད་ལྟ་གྲོས་ཚོགས་གོང་མའི་ནང་ལོགས་ཐོན་པ་དེ་གཅིག་པོ་མ་རེད། གྲོས་ཚོགས་འོག་མའི་ནང་ལོགས་ཐོན་པ་གཉིས་ཆ་ལོག་སྒང་དེ་དམིགས་བསལ་གྱི་ཨ་ནི་བོད་སྒང་དེ་གནད་དོན་ཆེན་པོ་འདྲ་སླེབས་ཡོད་པ། འདི་སྒང་དེ་ད་ལྟ་ང་ཚོ་ཞིབ་ཚགས་པོ་བྱས་བྱས་ནས་ང་ཚོས་ལྟ་ཡ་བྱུང་ཡོད་མ་རེད། ཡིན་ནའི་འདི་བུ་དེ་གནད་དོན་གཞན་པ་མང་པོ་སྒང་དེ་ལ་ང་ཚོ་བོད་དོན་ལ་ཅིག་བོད་པའི་གནས་ཚུལ་ལ་ཁྱད་པར་ཡོང་ཡ་འདྲ་ཡོང་གི་རེད་བསམ་གྱི་འདུག་དཔེར་ན་འདི་བུ་དེ་ནས་ཡང་ཁྲིམས་འཆར་འདི་བུ་དེ་ཞིབ་རྩད་ནང་ལོགས་ལ་ཡང་ཨ་རིའི་མི་སེར་ཚོ་ལ་དམིགས་བསལ་གྱི་རྒྱ་ནག་གི་རྒྱ་སྐད་སྦྱང་ཡག་དང་རྒྱ་སྐད་མཉམ་དུ་བོད་ཡིག་དང་ཝི་གར་དང་དེ་འདྲས་ཀྱི་སྐད་སྦྱང་ཡག་གོ་ཅིག་ནུས་ཤུགས་སྤེལ་ཡག་གི་སྒང་དེ་ལ་དེ་འདྲས་འདུག་ད་དེ་ཚོ་ཨ་ནི་ཞིབ་ཚགས་པོ་ག་འདྲས་བྱེད་ཀྱི་ཡོད་ན། དོན་དག་ག་འདྲས་ཅིག་ལ་མར་བབས་ཀྱི་ཡོད་ན། དེ་ཚོ་ང་ཚོ་ཞུ་དགོས་མ་གཏོགས་ཧ་གོ་མ་རེད་པ། ཡིན་ནའི་ད་ལྟ་འདིའི་གནས་ཚུལ་འདི་བུ་དེ་རྒྱ་ཆེན་པོ་ཞེ་དྲག་འདུག་ད་ཡིན་ནའི་འདི་ཆ་ཚང་ཁྱེད་ཅན་ད་ལྟ་ངས་ལ་ཞུས་པ་ནང་བཞིན་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀྱི་དབུ་ཁྲིད་ཚོས་བཀའ་མོལ་གནང་བྱས་ནས་ཨ་ནི་ཡང་སྡོམ་བརྒྱབ་དུས་ཙམ་པ་ཡང་གནས་ཚུལ་ཁ་ཤས་ཟ་གི་རེད། ཁ་ཤས་སྣོན་པ་སླེབས་སྲིད་ཀྱི་རེད། བྱས་ཙང་འདི་ལམ་ཁ་འདི་ད་མདུན་སྤོས་འགྲོ་དུས་ཙམ་པ་ཨ་ནི་ཞུ་དགོས་གསལ་པོ་ཆགས་ཡོང་གི་རེད་པ། ལགས་སེ། ད་བསྟན་ཆོས་ལགས་ཀྱིས་ད་གོང་དུ་གསུངས་སོང་། ད་ཁྲིམས་འཆར་དེ་ཡིན་ན་ད་ད་ལན་ད་གཙོ་བོ་ཨ་རི་གིས་རྒྱ་ནག་ལ་ཁ་གཏད་བཅག་ཡ་དང་ད་འགྲན་རྩོད་བྱེད་ཡ་ལ་དམིགས་ནས་བཏོན་པ་ཅིག་རེད་དེ་འདྲ་གསུངས་སོང་། ད་ཁྲིམས་འཆར་དེ་ལ་ཅིག་གཞི་བཞག་པ་ཡིན་ན་ད་མ་འོངས་པ་ཨ་རི་གི་ཕྱོགས་ནས་གཙོ་བོ་ཅིག་ཁྱབ་ཁོངས་ག་རེ་ག་རེ་ནང་ནས་ད་བྱ་གཞག་ག་རེ་ག་རེ་བཀོད་ནས་ད་རྒྱ་ནག་ལ་ཁ་གཏད་བཅག་ཡ་གི་འཆར་གཞི་ཡོད་ན། གཙོ་བོ་ཁྲིམས་འཆར་དེ་ཨ་ནི་ཨ་རིའི་ནང་ལོགས་རྒྱ་ནག་ལ་ཚོང་འབྲེལ་སྒང་དེ་དེ་ག་རེད་མི་དགོས་པ། ཨ་རི་གི་ཨ་ནི་ད་རེས་དཔེར་ན་ཨ་རི་ནང་ལོགས་ལ་ད་ལྟ་ད་ཀམ་པུ་ཊར་དེ་ཚོ་ཅིབ་ཞུ་གི་འདུག་པ། ད་ལྟ་གློག་གི་གློག་སྐུད་འགྲོ་ཡག་གི་དེ་འདྲའི་མོ་ཊ་དང་ཁ་པར་དང་དེ་ཚོ་འཕྲུལ་ཆས་ཚང་མའི་ནང་ལོགས་བེད་སྤྱོད་བཏང་ཡག་གི་གནད་འགག་གི་སྒྱུ་རྩལ་ཅིག་བརྩི་གི་འདུག་པ། འདི་ར་བྱས་ན་མང་ཆེ་ཅིག་རྒྱ་ནག་ནས་ཡོང་གི་ཡོད་རེད་པ། རྒྱ་ནག་ནས་ཡོང་དུས་ཨ་ནི་དེ་ཨ་མི་རི་ཀ་ལ་ཚོང་འབྲེལ་གྱི་དུས་བཀག་ཡག་གི་དུས་ཚོད་སླེབས་དུས་ཙམ་པ་རྒྱ་ནག་ནས་ཚོང་ཡོང་ཡག་མང་པོ་ཅིག་ཕར་བཀག་བཞག་དུས་ཙམ་པ་ཨ་མི་རི་ཀ་ནང་ལོགས་ལ་མོ་ཊ་བཏོན་ཡག་དང་དེ་ཚོ་དཀའ་ངལ་བྱུང་བ་རེད་པ། འདི་གཞི་བཟུང་གི་འདི་འདྲའི་དཀའ་ངལ་མ་ཡོང་ཡག་ཨ་ནི་ཨ་མི་རི་ཀ་དེ་ལུང་པ་གཞན་པ་ལྷག་པར་དུ་རྒྱ་ནག་ལ་རེ་མི་དགོས་པའི་ཐོག་ནས་སོ་སོའི་གི་ལུང་པའི་ནང་ལོགས་མཐུན་རྐྱེན་ཚང་མ་སྒྲུབ་ཐུབ་ཡག་གི་ཨ་ནི་དམིགས་ཡུལ་གཅིག་བྱེད་དགོས་རེད། གཉིས་པ་དེ་ཨ་ནི་རྒྱ་ནག་དེ་ཨ་ནི་ཕ་གི་ལུང་པ་ཨ་ནི་སྤྱིར་བཏང་གི་དམངས་གཙོའི་གི་ལུང་པ་མིན་པ། ཨ་ནི་ཕ་གི་ནང་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་སའི་ལུང་པ། སོ་སོའི་མི་མང་ད་ག་ནང་བཞིན་བོད་པ་དང་ཨ་ནི་ཝི་གར་དེ་ཚོ་ལ་ ཨ་ནི་མནར་གཅོད་བཏང་བའི་གི་ལུང་པ་ཅིག་ཡིན་དུས་ཙམ་པ་འདི་ཚོ་ཨ་ནི་ཚོང་འབྲེལ་བྱེད་དུས་ཙམ་པ་ཨ་ནི་འདི་ཚོའི་གནད་དོན་འདི་ཚོ་མཉམ་དུ་སྡིངས་ཆའི་སྒང་དེ་འཁྱེར་ཡོང་དགོས་རེད། ཨ་ནི་བལྟ་དགོས་རེད་ཟེར་ཡ་དེ་མཉམ་དུ་དེ་ཐོན་གྱི་ཡོད་རེད་བསམ་གྱི་འདུག། ལགས་སེ། ད་ཁྲིམས་འཆར་དེ་ཡིན་ན་ད་རྒྱ་ནག་ལ་ཁ་གཏད་གཅོག་བྱེད་ཅིག་ཆགས་ཡོང་དུས་ཙམ་པ་ད་ཁྱེད་རང་གིས་གོང་དུ་གསུངས་སོང་། ད་ང་རང་ཚོའི་བོད་དེ་དང་ད་རྒྱ་ནག་ཁ་ཐུག་འབྲེལ་བ་ཆགས་ཡོང་དུས་སྐབས་ལ། ཁྲིམས་འཆར་དེ་གི་ནང་ལོགས་ལ་ད་ཅིག་དམིགས་བསལ་ང་རང་ཚོའི་བོད་དང་འབྲེལ་བ་ཡོད་མཁན་གྱི་ནང་དོན་དེ་འདྲ་ཁ་གསལ་པོ་དེ་འདྲ་ཅིག་གི་འཁོད་ཡོད་ན། ཡོད་རེད། ཁྲིམས་འཆར་དེའི་ནང་ལོགས་བོད་ཀྱི་ནང་དོན་གང་དེ་ཁ་གསལ་པོ་ཞིག་ད་དང་པོ། ཕྱི་སྲིད་ལས་ཁུངས་ནང་ལོགས་ལ་དམིགས་བསལ་འབྲེལ་མཐུད་པའི་གི་ཨ་ནི་ལས་ཁུངས་དེའི་ནང་ལོགས་ལ་ཡིན་ན་དམིགས་བསལ་འབྲེལ་མཐུད་པ་དེ་གནས་རིམ་མཐོ་བ་ཅིག་ཡིན་པ་ཅིག་དགོས་ཡ་དེ་དང་། ད་ག་ནང་བཞིན་ཨ་ནི་རྒྱལ་བའི་སྐུའི་ཡང་སྲིད་སྒང་དེ་ལ་ཡིན་ན་ཡང་སྲིད་སྒང་དེ་རྒྱ་ནག་གཞུང་གིས་ཐེ་བྱུས་བྱས་ན་ཨ་ནི་འགྲིག་མེད་པ། ད་ག་ནང་བཞིན་ཨ་རིའི་གཞུང་གི་ངོས་ནས་ཨ་ནི་སྐུའི་རྒྱལ་བའི་ཡང་སྲིད་འཚོལ་ཡག་གི་དེ་ཨ་ནི་ཐོབ་ཐང་དེ་ཨ་ནི་བོད་པའི་ནང་ཆོས་དགེ་བསྙེན་ཚོ་ལ་ཡོང་གི་རེད། ད་ག་ནང་བཞིན་ཨ་ནི་ཨ་མི་རི་ཀ་གཞུང་ནས་ཨ་ནི་like minded countries ཟེར་འདུག་ཨང་། ད་ཨ་མི་རི་ཀ་ནང་བཞིན་གྱི་བསམ་བློ་བཏང་མཁན་དམངས་གཙོ་ཡོད་མཁན་གྱི་རྒྱལ་ཁབ་གཞན་པ་དེ་ཚོ་མཉམ་དུ་ལ་བོད་པའི་གནས་ཚུལ་དང་ཨ་ནི་རྒྱ་ནག་གདོང་ལེན་བྱེད་དུས་ཙམ་པ་མཉམ་དུ་གི་སྡིངས་ཆ་བསྐྲུན་བྱས་ནས་དེ་འདྲའི་སྒང་དེ་ལ་གདོང་ལེན་བྱེད་དགོས་ཡ་ཡིན་པ་དེ་འདྲའི་ཐོག་ནས་ཨ་ནི་རྒྱབ་སྐྱོར་དེ་བུ་དེ་གསལ་ཁ་གནད་དོན་ཁ་ཤས་སྒང་དེ་བཏོན་གནང་ཤག། ད་ག་ནང་བཞིན་ད་ལྟ་ཕྱི་སྲིད་ལས་ཁུངས་ནས་བོད་ནང་ལོགས་དང་རྒྱ་ནག་ནང་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་སྨྲ་བརྗོད་རང་དབང་གི་སྒང་དེ་ལ་ཨ་ནི་སྙན་ཐོ་བཏོན་དགོས་ཡ་དེ་ཚོའི་དེ་བུ་དེ་ནས་གསལ་པོ་བཏོན་ཤག། ད་ག་ནང་བཞིན་ད་རྒྱ་ནག་ནང་ལོགས་ལ་ཨ་ནི་རླུང་འཕྲིན་དང་ཨ་ནི་གནས་ཚུལ་སྤེལ་ཡག་སྒང་དེ་ལ་ཡང་ཤུགས་ཆེ་རུ་བཏང་དགོས་ཡོད་པ་དེ་འདྲའི་སྒང་དེ་ལ་ཨ་ནི་ཨ་རིའི་ངོས་ཕྱོགས་ནས་ཨ་ནི་རྒྱབ་སྐྱོར་རོགས་དངུལ་ཆེ་རུ་བཏང་གནང་དགོས་ཡག་དེ་འདྲའི་མང་པོ་ཞིག་བཏོན་ཤག། ཨ་ནི་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ན་ང་ཚོའི་གི་ཁྲིམས་འཆར་འདི་ཐོན་པ་དང་ཁྲིམས་འཆར་འདི་ཧོབ་ཁ་ནས་ཐོན་པ་རེད། ཁ་སང་ཉི་མ་ཁ་ཤས་ཅིག་གི་སྔོན་ལ། ཨ་ནི་འདི་ཐོན་པ་དང་ལམ་སང་ང་ཚོ་ཁྲིམས་འཆར་འདི་སྒང་དེ་ཨ་ལས་བོད་པའི་སྒང་དེ་གནས་ཚུལ་ཡོད་པ་དེ་ཚོ་ཚང་མ་ལོ་ཡར་བལྟས་བྱས་འདི་སྒང་དེ་ལས་ཨ་ནི་རྒྱབ་སྐྱོར་དགོས་ཀྱི་ཡོད་པའི་གི་འཆར་རིས་ང་ཚོ་གྲོས་ཚོགས་ཀྱི་འཐུས་མི་ནམ་རྒྱུན་རྒྱབ་སྐྱོར་གནང་མཁན་དེ་ཚོ་ཚང་མ་ལོ་ལ་ཕུལ་བྱས་ནས། ད་ད་ལྟ་ཁ་ཆེ་ནི་ཁྲིམས་འཆར་འདི་ངས་གྲོས་ཚོགས་འོག་མ་ནས་ཁྲིམས་འཆར་དེ་ཚོ་བཏོན་ཡོད་རེད། གོང་མ་གི་ཁྲིམས་འཆར་སྔོན་མ་ཐུགས་དྲན་གསོས་གནང་ན། གོང་མའི་གི་བཏོན་གནང་པའི་ཁྲིམས་འཆར་དེ་བུ་དེ་ལས་ཡང་བོད་པའི་གནད་དོན་སྒང་དེ་ལ་ཆོས་དད་རང་དབང་དང་ད་ག་ནང་བཞིན་སྐུའི་ཡང་སྲིད་དང་ད་ག་ནང་བཞིན་དམིགས་བསལ་སྐུ་ཚབ་དང་དེ་ཚོ་ཚང་མའི་སྒང་དེ་ལ་ཡང་ཡིག་ཆ་གསལ་པོ་ཞེ་དྲག་ཡོད་རེད། དེ་ཚོ་ཚང་མ་མཉམ་དུ་ཡ་བསྡོམས་ཕེབས་དུས་ཙམ་པ་ཨ་ནི་ང་ཚོ་བོད་པའི་སྒང་དེ་རྒྱབ་སྐྱོར་ཡོད་པའི་དེ་ཚོ་མར་མ་ཟག་པ་ཅིག་གནང་རོགས་གནང་ཟེར་བྱས་ང་ཚོ་འབོད་སྐུལ་གྱི་ཡི་གེ་དང་དེ་ཚོ་ཕུལ་བྱས་ནས་ལས་འགུལ་སྤེལ་བཞིན་པ་ཡིན། ལགས་སེ། ད་ཨ་རི་གིས་རྒྱ་ནག་ལ་ཁ་གཏད་བཅག་ཡ་གི་ད་དེ་ནང་དོན་ནང་ལོགས་ལ་ད་ང་ཚོའི་བོད་པ་ཚོ་གི་གནད་དོན་མ་ཡིན་པ་ད་གཞན་པ་ད་དེ་རིང་ཁ་སང་ད་ཤིན་ཅང་གི་ཁ་ཆེ་ཡུ་གུར་བ་དེ་ཚོ་གི་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། ད་དེ་ག་ནང་བཞིན་ད་ཧོང་ཀོང་དང་ཐའེ་ཝན་ལ་སོགས་པ་དེ་ཚོ་གི་གནད་དོན་སྐོར་ནས་ཡང་ཁྲིམས་འཆར་དེའི་ནང་ལོགས་ལ་ཅིག་ནང་དོན་འདྲ་གི་འཁོད་ཡོད་ན། ཡོད་རེད། སྤྱིར་བཏང་ནས་རྒྱ་ནག་གི་སྒང་དེ་ལ་ཐུག་དུས་བོད་པའི་སྒང་དེ་འཁོད་ཡོད་དུས་ད་ག་ནང་བཞིན་གཞན་པ་ཐའེ་ཝན་དང་ཨ་ནི་ལྷག་པར་དུ་ད་ལྟ་ཤིན་ཅང་གི་གནས་ཚུལ་དེ་ཚོ་ཕ་གིར་ཛ་དྲག་པོ་ཞེ་པོ་ཡིན་དུས་ཙམ་པ་འདིའི་སྒང་དེ་ལ་གསལ་པོ་ཞེ་དྲག་འཁོད་ཤག། ད་ལྟའི་འདི་གི་ཁྲིམས་འཆར་འདི་གི་གཙོ་བོ་འདི་ད་འགྲན་བསྡུར་མ་སོང་ནས་ཨ་མི་རི་ཀ་དེ་ཨ་ནི་རྒྱ་ནག་གི་སྔོན་མ་ཡིན་ན་ད་ལོ་མང་པོ་ལོ་20་སྔོན་དེ་ནས་རྒྱ་ནག་ལ་ཨ་ནི་གོ་སྐབས་སྤྲད་ན་ཨ་ནི་རྒྱ་ནག་རྦད་ཨ་ནི་འཛམ་བུ་གླིང་གི་སྡིངས་ཆ་སྒང་དེ་ལ་ཨ་ནི་མཉམ་དུ་ཡར་འཐེན་ཐུབ་ཡག་གི་འབད་བརྩོན་བྱེད་བྱས་ནས་ཨ་མི་རི་ཀ་ཚོ་གི་ཤུགས་མང་པོ་བརྒྱབ་ཡོད་རེད་པ། རྒྱ་ནག་ལ་ཨ་ནི་ཅིག་ཚོང་འབྲེལ་དང་གང་ཅིའི་ཐོག་ནས་ཡིན་ནའི་གོ་སྐབས་སྤྲད་བྱས་ནས། ད་ད་ལྟ་ཁྲིམས་འཆར་འདི་གཞི་བཟུང་ལྟ་དུས་ཙམ་པ་ག་རེ་གསལ་པོ་བྱེད་དགོས་རེད་ཟེར་ན། དེ་དུས་ཙམ་པ་ཨ་ནི་ཐག་གཅོད་བྱས་པ་དེ་ཚོ་ད་ལྟ་བསྐྱར་ཞིབ་བྱས་ནས་ལྟ་དུས་ཙམ་པ་ནོར་འཁྲུལ་ཤོར་ཡིན་པ། ད་ད་ལྟ་རྒྱ་ནག་གི་གོ་སྐབས་དེ་ཚོ་ཚང་མ་ཟིན་བྱས་ནས་ཨ་ནི་གོམ་པ་ཡག་གི་སྒང་ལ་སྤོས་ཡོད་མ་རེད། གོ་སྐབས་དེ་ཚོ་ཚང་མ་ཟིན་བྱས་ནས་ཨ་ནི་རྒྱ་ནག་རང་གི་ཁེ་ཕན་ད་ཨ་ནི་གཞན་པ་ལ་ཕར་ལ་གྱོང་སྤྲད་པའི་གི་རྣམ་པ་དེ་གསལ་པོ་ཞེ་དྲག་ཡིན་དུས་ཙམ་པ། ད་དེ་ཚོ་མ་འོངས་པ་ ཨ་ནི་རྒྱ་ནག་ནང་ལོགས་ད་དུང་འདིའི་སྒང་དེ་ཁྲིམས་འཆར་འདི་བུ་དེ་གཅིག་དེ་ཨ་ནི་རྒྱ་ནག་ལ་འབྲེལ་བ་ཡོད་པའི་གི་ཨ་མི་རི་ཀ་གི་ཚོང་འབྲེལ་གྱི་ཚོགས་པ་དེ་ཚོའི་ནང་ལོགས་ལ་ཨ་ནི་ཚོང་ཅ་ལག་སྒྲུབ་ས་དེ་ཚོ་ཨ་ནི་ཤིན་ཅང་ནས་སྒྲུབ་མཁན་འདུག་གས། བོད་ནས་སྒྲུབ་མཁན་འདུག་གས། དེ་ཚོ་ཡི་བལྟས་པ་རེད། ཨ་ནི་དེ་འདྲས་ཡོད་ན་དེ་ཚོ་ལ་བསྐྱར་ཞིབ་བྱེད་ཡ་དང་བཀག་འགོག་བྱེད་ཡ་དེ་ཚོ་ཡི་ཁྲིམས་འཆར་དེའི་ནང་ལོགས་འཁོད་ཡོད་རེད། ཨ་ནི་ད་ག་ནང་བཞིན་རྒྱ་ནག་གི་བར་དུ་བྱས་ནས་ཤུགས་ཆེ་རུ་ཞེ་པོ་བཏང་བྱས་ནས་རྒྱ་ནག་གི་ད་ལྟ་པྲོ་པ་གན་ཌ་ལབ་དགོས་རེད་བ། ད་ལྟ་ཁོ་གནས་ཚུལ་རྒྱ་ནག་ངོས་ཕྱོགས་ཀྱི་གནས་ཚུལ་ཚང་མ་ལོག་བཟོས་བྱས་ནས་ཕར་འཛམ་བུ་གླིང་སྦུག་ལ་བཀྲམ་ཡ་དེ་ཚོ་གདོང་ལེན་བྱེད་དགོས་ཀྱི་ཡོད་པ་དེ་ཡི་ཁྲིམས་འཆར་དེ་བུ་དེ་དེའི་སྒང་དེ་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་ངོས་ནས་ཨ་ནི་དེ་ཚོ་གདོང་ལེན་བྱེད་ཡ་གི་བྱེད་མཁན་གྱི་ཚོགས་པ་དེ་ཚོ་ལ་རྒྱབ་སྐྱོར་བྱེད་ཡ་དང་དེ་འདྲའི་དེ་བུ་དེ་ལ་གསལ་པོ་ཞེ་དྲག་བཀོད་ཡོད་རེད། བྱས་ཙང་དེ་ཏེས་ཨ་མི་རི་ཀ་མ་སོང་ནས་གཉིད་སད་བྱས་ནས་ད་རྒྱ་ནག་དེ་ཨ་ནི་ཁོ་དམངས་གཙོ་ལུང་པ་མིན་པ་ཁོ་གི་མདོག་ག་འདྲས་ཡིན་པ་དེ་གསལ་པོ་ཅིག་ཡ་ཧ་གོ་གི་ཡོད་པའི་གི་བསམ་བློ་རེ་ཞིག་མཐོང་གི་འདུག། ལགས་སེ། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ད་ནམ་རྒྱུན་ནས་ད་ཨ་རིའི་གྲོས་ཚོགས་དང་ད་ཨ་རི་གི་ད་གཞུང་འབྲེལ་གྱི་དཔོན་པོ་ཚོ་ལ་ད་བོད་དོན་ཞུ་གཏུག་སྐོར་ནས་ཕྱག་ལས་མང་པོ་ཅིག་གནང་ཡོད་རེད་ལ། ད་ད་ལྟ་བར་དུ་དེ་ལ་ཅིག་གྲུབ་འབྲས་ཡང་དཔེ་མི་སྲིད་པ་ཡག་པོ་ཐོན་ཡོད་རེད། ད་ད་ལན་གྱི་ཁྲིམས་འཆར་དེ་ལ་ད་ཁྱེད་རང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ཅིག་གལ་ཆེ་ལུགས་ག་ཚོད་ཙམ་ཅིག་བརྩི་གི་ཡོད་ན། ད་དེ་ག་ནང་བཞིན་ད་ད་ལྟ་དེ་རིང་སང་ཉིན་ད་ཨ་རིའི་ནང་ལ་བོད་པ་མང་པོ་ཡོད་རེད། ད་བོད་མི་མི་རེ་ངོ་རེ་དང་ཅིག་བོད་དོན་ལས་འགུལ་བ་ཡིན་ན་རེད། ད་ཅིག་བོད་དོན་དང་འབྲེལ་བ་ཡོད་མཁན་གྱི་ཚོགས་པ་ཁག་གིས་ད་དེ་རིང་སང་ཉིན་ཁྲིམས་འཆར་དེ་ད་གྲོས་ཚོགས་ནང་ལ་འགྲོ་བཞིན་པའི་སྒང་ལ་ཅིག་གོ་སྐབས་དེ་འཛིན་བྱས་ད་རེ་སྐུལ་དང་ཅིག་དོ་སྣང་བྱེད་དགོས་ས་ག་རེ་ག་རེ་ཡོད་ན། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཁྲིམས་འཆར་དེའི་བུ་དེ་དངོས་གནས་བྱས་ན་ཁྲིམས་འཆར་དེ་རྒྱ་ཆེ་ཨ་མི་རི་ཀ་རང་གི་ཨ་ནི་ཚོང་འབྲེལ་གྱི་ཐོག་ནས་ཨ་ནི་འགྲན་བསྡུར་བྱེད་མ་དགོས་པའི་ཨ་ནི་ཁྲིམས་འཆར་རེད་བ། ཡིན་ནའི་དེའི་བུ་དེ་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་བོད་པའི་གནད་དོན་དང་དེ་ཚོ་ཚང་མ་ལོག་ཡ་བཅུག་དུས་ཙམ་པ་ཨ་ནི་ཁོ་དངོས་སུ་དེ་བོ་གང་དེ་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་ཨ་ནི་བོད་པའི་གནད་དོན་ལ་དོ་སྣང་ག་ཚོད་ཡོད་པ་ཅིག་བསྟན་གྱི་ཡོད་རེད་བསམ་གྱི་འདུག། ད་དེའི་བུ་དེ་ནས་ཨ་ནི་ད་ལྟ་ང་ཚོ་ཞུ་ད་ཁྲིམས་འཆར་དེ་གི་གོམ་པ་བདུན་པ་ཐོས་པ་དེ་ཡང་རྒྱབ་ཁ་འགྲོ་དུས་གོ་བ་ལེན་མ་ལེན་ཨ་ཧུར་བ་དེ་བུ་དེ་ནས་ཨ་ནི་ཡང་གྲོས་ཚོགས་ཀྱི་དགོངས་ཕྱོགས་ནས་ང་ཚོ་དེ་བ་ཞུ་གཏུག་བྱེད་དགོས་ཡ་ད་དེ་འདྲས་ཡོད་ན་ཨ་ནི་ང་ཚོ་གོམ་པ་དེ་ཚོ་ཨ་ནི་བསམ་བློ་བཏང་གི་བཏང་གི་གྲོས་བསྡུར་བྱེད་ཀྱི་བྱེད་ཀྱི་འགྲོ་གི་ཡོད། ནམ་རྒྱུན་ནས་ང་ཚོ་ལོ་རྟག་པར་རེ་ཨ་ནི་ཞུ་གཏུག་གི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། འདི་ཡས་ད་ལྟ་ཨ་ནི་ཅིག་འདི་ག་དུས་སྤེལ་ན་ཡག་ས་རེད། ཨ་ནི་གྲོས་ཚོགས་ཀྱི་ལས་འགུལ་དང་ཕྱག་ལས་དེ་ཚོ་ག་འདྲས་འགྲོ་གི་འདུག་དེ་ཚོ་ཚང་མ་ལོག་ང་ཚོ་དེ་ཨ་རི་གི་དོན་གཅོད་དང་སྐུ་ཚབ་དོན་གཅོད་དང་མཉམ་དུ་གྲོས་བསྡུར་ཞུ་གི་ཞུ་གི་བྱས་བྱས་ནས་ཨ་ནི་ང་ཚོ་དོ་སྣང་བྱེད་བསྡད་པའི་སྐབས་སུ་དེ་ཡིན། ལགས་སེ། ད་ཁྲིམས་འཆར་དེ་ལ་ད་ནང་དོན་ཆ་ཤས་ཤིག་ལས་མ་གཏོགས་ད་ཡོངས་ཁྱབ་ལ་ད་གྲོས་ཚོགས་གོང་འོག་གཉིས་ཆ་ནས་ད་ལྟ་བར་དུ་ཅིག་རྒྱབ་སྐྱོར་ཐོབ་ཚར་ཡོད་ས་རེད། དེ་ན་ད་ཨ་རི་གི་འགྲོ་ལུགས་བྱས་པ་ཡིན་ན་ད་ཁྲིམས་འཆར་དེ་ལ་ད་མཐའ་མ་བསྟན་ཆོས་ལགས་གོང་དུ་གསུངས་སོང་། ད་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་མཚན་རྟགས་བསྐྱོན་དགོས་རེད། ད་མཚན་རྟགས་བསྐྱོན་རྗེས་དངོས་སུ་ཨ་རི་གི་ད་ཁྲིམས་ལུགས་སུ་གཏན་འབེབས་གནང་ཐུབ་ཡ་ལ་ཅིག་ད་དུང་དུས་ཚོད་ག་ཚོད་ཙམ་ཅིག་འགོར་གི་ཡོད་ན། ད་ག་འདྲས་འགོར་གི་ཡོད་ན་ད་དེ་བུ་དེ་ཁྲིམས་འཆར་དེ་འགྲོ་མ་འགྲོ་དེ་བོད་པའི་གནད་དོན་དང་དེ་འདྲའི་སྒང་དེ་ཁྱད་པར་འགྲོ་གི་ཡོད་མ་རེད། ཁྲིམས་འཆར་དེ་འགྲོ་མ་འགྲོ་དེ་ད་ཨ་མི་རི་ཀ་གི་སྤྱིར་བཏང་གི་ཆབ་སྲིད་ད་ལྟ་ཨ་ནི་ད་ལོ་འོས་བསྡུ་གི་ལོ་ཆགས་བསྡད་ཡོད་རེད་བ། འདིའི་སྒང་དེ་ད་ལྟ་གྲོས་ཚོགས་གོང་མའི་ཁྲིམས་འཆར་དེ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཆ་མཉམ་དུ་གི་ཐོན་པའི་རྒྱབ་སྐྱོར་གྱི་ཐོག་ནས་ཐོན་པ་ཅིག་རེད། གྲོས་ཚོགས་འོག་མ་གི་ཁྲིམས་འཆར་དེ་གཙོ་བོ་དམངས་གཙོ་ཚོགས་པའི་གི་ཨ་ནི་བཏོན་གནང་པའི་ཁྲིམས་འཆར་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་དེ་ཚོ་ཁོ་རང་ཚོ་དེ་གས་དེ་ད་དེའི་སྒང་དེ་ཁྲིམས་འཆར་དེའི་སྒང་དེ་ལ་ཚུར་མཉམ་དུ་ག་འདྲས་བབས་ཀྱི་ཡོད་ན་མེད་ན་འདི་ང་ཚོའི་གི་བོད་པའི་གནད་དོན་འདི་ལས་རྒྱ་ཆེ་གི་ཨ་ནི་འགྲོ་ཡ་བསམ་བློ་བཏང་ཡ་ཅིག་ཡིན་དུས་ཙམ་པ་དེ་ཡང་ཁོ་འགྲོ་ཐུབ་མ་ཐུབ་ཨ་ནི་ག་འདྲས་བབས་མ་བབས་ད་འདི་ལངས་པ་དེ་ཚོ་ཚང་མ་ལོག་གི་སྟོན་མཁན་ཅིག་བསམ་བློ་བཏང་མཁན་འདྲ་མ་འདྲ་མང་པོ་ཞིག་གསུང་མཁན་འདུག། ཨ་ནི་ཡང་དམངས་གཙོ་ཚོགས་པའི་ངོས་ཕྱོགས་ནས་སྤྱི་ཟླ་3པའི་ནང་ལོགས་ལ་འགྲོ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན་གསུངས་འདུག་ཡིན་ན་ཡང་སྤྱི་མཐུན་ཚོགས་པའི་ངོས་ཕྱོགས་ནས་མ་རེད། འདི་གང་དེ་བགྲོ་གླེང་མང་པོ་བྱེད་དགོས་རེད། དེ་འདྲའི་མགྱོགས་པོ་བཏང་ཐུབ་ཡག་ཡོད་མ་རེད། དེ་འདྲའི་གསུང་མཁན་འདུག་ད་ཡིན་ནའི་ཡང་ད་ལྟ་གྲོས་ཚོགས་འདི་ད་ལོའི་ཟླ་མཇུག་བར་དུ་ཡོད་རེད་བ། འདི་བར་དུ་དེ་ནས་ག་འདྲ་བྱས་ཡོང་། ང་ཚོ་སྲིད་འཛིན་མཆོག་གིས་ཨ་ནི་ཁ་སང་ནས་གྲོས་ཚོགས་ལ་ཕྱག་བྲིས་གནང་བྱས་ནས་ཁྲིམས་འཆར་དེ་ཚོའི་སྒང་ལ་སྲིད་འཛིན་ལས་ཁུངས་ཀྱི་རྒྱབ་སྐྱོར་ཡོད། བའི་ཌེན་སྲིད་གཞུང་གི་རྒྱབ་སྐྱོར་ཡོད། དེ་ཚོ་ཡར་ཐོན་རོགས་བྱས་ན་ཨ་ནི་ཨ་མི་རི་ཀ་གི་མི་མང་ལ་ཕན་ཐོགས་ཡག་གི་ཁྲིམས་འཆར་རེད། བྱས་ཙང་མགྱོགས་སུ་བཏོན་རོགས་གནང་། བྱས་ཙང་འདིའི་བུ་དེ་ལ་ཨ་ནི་བཀའ་མོལ་གནང་མཁན་དང་ཨ་ནི་དེ་གཅིག་ཡང་འབྲེལ་བ་ཡོད་བསྡད་མཁན་ཚོགས་པ་ཁག་མང་པོ་ཅིག་གི་བསམ་འཆར་དང་བསམ་ཚུལ་འདྲ་མི་འདྲ་མང་པོ་ཞིག་ཐོན་གྱི་འདུག་བྱས་ཙང་ད་དོ་སྣང་བྱེད་ཀྱི་བྱེད་ཀྱི་ལྟ་རྒྱུ་རེད་ཤག་ང་ཚོ་བོད་པའི་ངོས་ཕྱོགས་ལ་འདི་མ་ཁྲིམས་འཆར་འདི་ཕྱིན་པ་རེད་ཅེ་ན་ང་ཚོ་ལ་རྒྱལ་ཁ་གི་གནས་ཚུལ་མང་པོ་ཞིག་ཐོབ་འགྲོ་གི་རེད། ཁྲིམས་འཆར་འདི་མ་ཕྱིན་པ་རེད་ཅེ་ན་ང་ཚོ་ལ་ཅིག་རྒྱལ་ཁ་ཤོར་ཡག་དང་ཨེ་འདྲ་ག་གེ་ཡོད་མ་རེད། ཁ་ཅིག་ནི་འདི་ཚོའི་ནང་ལོགས་གནད་དོན་འདི་ཚོ་ཡོད་པ་འདི་ཚོ་ཚང་མ་ད་གནད་འགག་འདི་ཚོ་ཚང་མ་ང་ཚོ་ད་བོད་དོན་Tibet Support and Policy Act ཡོད་པ། བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་འདི་སྦུག་ལ་གནས་ཡོད་ཡོད་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ལམ་ཁ་དང་འདྲ་གཞན་པ་འདྲ་ཡོང་གི་རེད། ཡོང་གི་ཡོད་ཡོང་ཡག་ཡོད་རེད་བསམ་གྱི་འདུག་ལགས་སེ། ད་དུས་ཚོད་ཀྱི་དབང་གིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་བསྟན་ཆོས་ལགས་ནས་ད་ཨ་རི་གིས་རྒྱ་ནག་ལ་དམིགས་ནས་བཏོན་པའི་འགྲན་རྩོད་ཅན་གྱི་ཁྲིམས་འཆར་སྐོར་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་ཚེ་རིང་ལགས། ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།